མཚན་ཉིད་དང་དབྱེ་བ། མཚན་གཞི་སོ་སོའི་དོན་བཤད་པ་གསུམ་ལས། ད་དང་པོ་མཚན་ཉིད་ནི། གང་ལ་རྟགས་སུ་སོང་བའི་རྒོལ་བས་ཁྱབ་པའི་ཚུལ་རྣལ་མ་དང་ཕྱིན་ཅི་ལོག་གང་རུང་དུ་མ་ངེས་པའི་གི་ཕྱོགས་ཆོས་ཅན་གྱི་གཏན་ཚིགས། ད་དེ་མ་ངེས་པའི་རྟགས་ཀྱི་མཚན་ཉིད་གསུངས་པ་རེད། ད་མ་ངེས་པ། མ་ངེས་པའི་གཏན་ཚིགས་གང་ལ་རྟགས་སུ་འགྲོ་བའི་གི་ཡུལ་དེ། དཔེར་ན། འདི་ནི། གང་ལ་རྟགས་སུ་འགྲོ་བའི་གི་ཡུལ། གང་ལ་རྟགས་སུ་འགྲོ་བའི་གི་ཡུལ་དེ་སྒྲ་ཆོས་ཅན་མི་རྟག་པར་ཐལ། གཞལ་བྱ་ཡིན་པའི་ཕྱིར་ཞེས་པ་ལྟར། རྟགས་བཀོད་འོང་དུས་དེ་ནི་གཞལ་བྱ་ཡིན་ན་རྟག་མི་རྟག་གཞལ་བྱ་ལ་རྟག་མི་རྟག་གཉིས་སུ་ཡོད་པར་ངེས་ནས། དེ་ནི་མ་ངེས་པ་རྟགས་སུ་འགྲོ་བའི་གི་གང་ཟག་ཟེར་བ་དེ། གཞལ་བྱ་ཡིན་པས་རྟག་པ་ཡིན་དང་། གཞལ་བྱ་ཡིན་པས་མི་རྟག་པ་ཡིན་མ་ངེས་པ། དེ་འདྲ་བའི་གང་ཟག་དེ་ལ་མ་ངེས་པའི་རྟགས་སུ་སོང་བ་རེད་གསུངས་པ་རེད། ཁོ་མ་ངེས་པའི་རྟགས་སུ་འགྲོ་བའི་གི་ཡུལ་གྱི་གང་ཟག་དེ་ལ་ཁྱད་པར་དེ་འདྲ་བ་དགོས་རེད། གཞལ་བྱ་ལ་རྟག་མི་རྟག་གཉིས་སུ། ཁ་ཚོན་ཆོད་ཚར་བའི་གི་གང་ཟག་ལྟ་བུ་ལ། དེ་མ་ངེས་པའི་གི་རྟགས་སུ་འགྲོ་བ་མ་རེད་གསུངས་པ་རེད། སྤྱིར་བཏང་ནི། ཕྱོགས་ལ་མཐུན་མེད་སེམས་ཉིད་དང་། མི་འདོད་འདོད་པའི་དངོས་གྲུབ་ཟེར། དེ་ནི་རྟགས་རིགས་ཐམས་ཅད་བསྡུ་འོང་དུས་རྟགས་རིགས་དེ་རིགས་བཞིའི་ཁོངས་སུ་འདུ་རེད་གསུངས་པ་རེད། རྟགས་ཡང་དག་གི་བསྒྲུབ་བྱའི་ཆོས་ལ་འདོད་པའི་དོན་ཕྱིན་ཅི་མ་ལོག་པ་རྟོགས་པའི་བློ་སྐྱེ་འོང་རེད། དེ་ནི་འགའ་མ་ངེས་མ་གྲུབ་གསུམ་གྱི་བསྒྲུབ་བྱ་ལ་ཐེ་ཚོམ་བྱེད་པ་མ་ངེས་པའི་རྟགས་ཀྱི། དེ་ནི། དེ་ཡིན་དུས་ལ་དཔེར་ན། གཞལ་བྱ་ཡིན་ན་མི་རྟག་པ་ཡིན་པས་མ་ཁྱབ། རྟག་པ་ཡིན་པས་མ་ཁྱབ། གཞལ་བྱ་ལ་རྟག་མི་རྟག་གཉིས་སུ་ཁ་ཚོན་མ་ཆོད་པ། དེ་ནི་སྒྲ་མི་རྟག་པ་མ་རྟོགས་པའི་གང་ཟག་ལྟ་བུ། དེ་འདྲའི་གཅིག་ལ་གཞལ་བྱ་ཡིན་པའི་ཕྱིར་མི་རྟག་པར་ཐལ་ཟེར་བ་ལྟ་བུ་ལས། དེ་ནི། སྒྲ་མི་རྟག་པ་མ་རྟོགས་པའི་གང་ཟག་དེ་ལ་ཁོ་རང་མ་ངེས་པའི་གཏན་ཚིགས་ཉིད་དུ་འགྲོ་བ་རེད། དཔེར་ན་སྒྲ་མི་རྟག་པ་རྟོགས་ཚར་བའི་གི་གང་ཟག་དེ་རྟོགས་པའི་བྱེད་པ་མ་ཉམས་པའི་གང་ཟག་ང་རང་ཚོ་ལྟ་བུ་གཅིག་ལ་སྒྲ་ཆོས་ཅན་མི་རྟག་པར་ཐལ། གཞལ་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་མ་ངེས་པའི་གཏན་ཚིགས་སུ་འགྲོ་བ་མ་རེད་གསུངས་པ་རེད། དེ་ནས་ཡང་འགལ་བའི་གཏན་ཚིགས་འགྲོ་ས་ཡང་དེ་དང་ཆ་མཚུངས་པ་རེད། སྒྲ་ཆོས་ཅན་རྟག་པར་ཐལ། བྱས་པའི་ཕྱིར་ཟེར། སྒྲ་མི་རྟག་པ་རྟོགས་ཚར་བའི་གི་གང་ཟག་རྟོགས་ཟིན་གྱི་བྱེད་པ་མ་ཉམས་པའི་གི་གང་ཟག་སུ་ལ་དེ་འདྲའི་རྟགས་དེ་བཀོད་ན་འགལ་རྟགས་ཉིད་དུ་འགྲོ་རྒྱུ་ཡོད་མ་རེད་གསུངས་པ་རེད། ད་དེ་ལ་འདི་དང་པོ་མ་ངེས་པའི་རྟགས་ཀྱི་སྐོར་གང་ལ་རྟགས་སུ་སོང་བའི་རྒོལ་བས་ཟེར་ན། ཁོ་མ་ངེས་པའི་གཏན་ཚིགས་གང་ཞིག་གིས་བསྒྲུབ་བྱ་གང་ཞིག་སྒྲུབ་པར་བྱེད་པའི་རྟགས་སུ་སོང་བ། རྟགས་སུ་སོང་བའི་རྒོལ་བས། རྟགས་སུ་སོང་བ་ཟེར་ན་ཁོས་དེ་རྒྱུ་མཚན་དུ་བྱས། དཔེར་ན་གཞལ་བྱ་ཡིན་འདུག་གཞལ་བྱ་ཡིན་ན་རྟག་མི་རྟག་གང་ཡིན་མི་ངེས་ནས་རྟག་པ་ཡིན་དང་མི་རྟག་པ་ཡིན་ཟེར་བསམ་མནོ་འཁོར་འོང་བ་ལྟ་བུ། དེ་འདྲ་དེ་གཞལ་བྱ་དེ་ཁོ་རྟགས་དང་རྒྱུ་མཚན་ཉིད་དུ་སོང་བའི་རྒོལ་བ་ཡིན་དགོས་རེད། སོང་བའི་རྒོལ་བས། ཁྱབ་པའི་ཚུལ་རྣལ་མ་དང་ཕྱིན་ཅི་ལོག་གང་རུང་དུ་མ་ངེས་པ་ཟེར་བ་རེད། ད་གཞལ་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་བ་ལྟ་བུ། བསྒྲུབ་བྱའི་ཆོས་དེ་མི་རྟག་པ་རེད་དེ་འོ་ན། སྒྲ་ཆོས་ཅན་མི་རྟག་པར་ཐལ། གཞལ་བྱ་ཡིན་པའི་ཕྱིར་ཟེར་འོང་དུས་ཁྱབ་ཚུལ་རྣལ་མ་ཟེར་ན། དེ་ནི་གཞལ་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དེ་ཁྱབ་ཚུལ་རྣལ་མ་རེད། དེ་ནི་ཁྱབ་ཚུལ་ཕྱིན་ཅི་ལོག་དེ་ནི་གཞལ་བྱ་ཡིན་ན་མི་རྟག་པ་མ་ཡིན། རྟག་པ་ཡིན་པས་ཁྱབ་པ་ལྟ་བུ་དེ་ཁྱབ་ཚུལ་ཕྱིན་ཅི་ལོག་རེད། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་མི་རྟག་པ་དེ་མ་ཡིན་པས་ཁྱབ་པ་ལྟ་བུ་དེ་ཁྱབ་ཚུལ་ཕྱིན་ཅི་ལོག་དེ་འདྲ་བའི་གི་ཁྱབ་ཚུལ་རྣལ་མ་དང་ཕྱིན་ཅི་ལོག་གང་རུང་དུ་མ་ངེས་པའི་གི་ཕྱོགས་ཆོས་ཅན་གྱི་གཏན་ཚིགས་ཟེར་བ་རེད། དེ་འདྲ་བ་མ་ངེས་པའི་གི་སྐབས་ཡོད་པར་ཐལ་ཟེར་ན་མ་ངེས་པའི་སྐབས་ཡོད་པར་འདོད་ཟེར་རེད། དེ་ནི་སྒྲ་མི་རྟག་པ་མ་རྟོགས། གཞལ་བྱ་ཡིན་པ་རྟོགས། སྒྲ་གཞལ་བྱ་ཡིན་པ་ཚད་མས་གྲུབ། གཞལ་བྱ་རྒྱུ་མཚན་དུ་བཟུང་ནས་རང་དོན་སྐབས་ཀྱི་མ་ངེས་པའི་གཏན་ཚིགས། གཞན་དོན་སྐབས་ཀྱི་མ་ངེས་པའི་གཏན་ཚིགས་གང་ལྟར་ན། དེ་ནི་གཞལ་བྱ་དེ་རྒྱུ་མཚན་དུ་བཟུང་ནས། མི་རྟག་པ་ཡིན་པས་ཁྱབ་པ་དེ་ཁྱབ་ཚུལ་རྣལ་མ་རེད། ཁྱབ་ཚུལ་རྣལ་མ་ཟེར་ཁྱབ་ཚུལ་ཡང་དག་པ་ཟེར་བ་ལྟ་བུ། ཁྱབ་ཚུལ་རྣལ་མ་ཁྱབ་ཚུལ་ཡང་དག་པ་ཟེར་བ་ལྟ་བུ་མ་ཡིན་པ་འདི་ཁྱབ་ཚུལ་རྣལ་མ་ཟེར་བསྒྲུབ་བྱའི་ཆོས། མ་ངེས་པའི་རྟགས་ཀྱིས་བསྒྲུབ་བྱའི་ཆོས་དེ་བཟུང་འདུག་བསྒྲུབ་བྱའི་ཆོས་ཀྱི་རྗེས་ཁྱབ་དེ་ལ་ཁྱབ་ཚུལ་རྣལ་མ་ཟེར། དེ་ནས་བསྒྲུབ་བྱའི་ཆོས་ཀྱི་ལྡོག་ཕྱོགས་ཟེར་ཕྱིན་ཅི་ལོག་པ། བསྒྲུབ་བྱའི་ཆོས་དེ་ཡིན་ནམ་རྟགས་དེ་མ་ཡིན་པས་ཁྱབ་པ་ལྟ་བུ་དེ་ལ་ཁོ་རང་ཁྱབ་ཚུལ་ཕྱིན་ཅི་ལོག་ཟེར་བ་རེད། དེ་ནི་དེ་འདྲ་བའི་གི་ཆ་ཚོ་གཞལ་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་མ་ཁྱབ་གསུམ་ནང་འཁོར་འདུག་པ་མ་གཏོགས། གཞལ་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་བ་ལྟ་བུ་ཞིག་ངེས་པ་མེད་པ་རེད། དེ་ནི་གཞལ་བྱ་ཡིན་ན་ད་རྟག་པ་མ་ཡིན་པས་ཁྱབ་ཟེར་བ་ལྟ་བུ། དེ་ནི་འཆར་ཚུལ་ཕྱིན་ཅི་ལོག་དེ་ཡང་མ་ངེས་པ་རེད་གསུངས་པ་རེད། འཆར་ཚུལ་རྣལ་མ་དང་ཕྱིན་ཅི་ལོག་གང་རུང་དུ་མ་ངེས་པའི་ཕྱོགས་ཆོས་ཅན་གྱི་གཏན་ཚིགས། དེ་ལ་རྟགས་ཡང་དག་གི་ཕྱོགས་ཆོས་གྲུབ་དགོས་མ་རེད་དེ། རྟགས་ལྟར་སྣང་གི་ཕྱོགས་ཆོས་དེ་མ་ངེས་པ་དང་འགལ་བའི་གཏན་ཚིགས་ཡིན་ན་རྟགས་ལྟར་སྣང་གི་ཕྱོགས་ཆོས་གྲུབ་དགོས་པའི་ཕྱིར། ཕྱོགས་ཆོས་ཅན་གྱི་གཏན་ཚིགས་ཟེར། གཉིས་པ་ལ་གཉིས་སུ་འགྱུར་བའི་གི་ཚུལ། དེ་ཡི་རྒྱུ་མཚན་ལ་རྩོད་པ་སྤང་བ། དཔེ་དང་རྩོད་གཞི་འགྱུར་བའི་ཚུལ་གསུམ་ལས་དང་པོ་ནི། མ་ངེས་པའི་གཏན་ཚིགས་ལ་ཤེས་འདོད་ཆོས་ཅན་ལས་གཞན་ལ་མི་འཇུག་པའི་ཕྱིར། ཐུན་མོང་མ་ཡིན་པའི་གཏན་ཚིགས། གཞན་ལ་འཇུག་པའི་ཕྱིར་ཐུན་མོང་བའི་གཏན་ཚིགས་ཞེས་པའི་ཐ་སྙད་ཟེར། ད་མ་ངེས་པའི་གཏན་ཚིགས་དེ་ལ་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་དང་ཐུན་མོང་བའི་མ་ངེས་པའི་གཏན་ཚིགས་གཉིས་ཕྱེ་བར་རྩ་བའི་དབྱེ་བ་འདྲ་བོ་དེ། དེ་བཤད་འོང་དུས་མ་ངེས་པའི་གཏན་ཚིགས་ལ་ཤེས་འདོད་ཆོས་ཅན་ཡོད་པར་ཀ་ཅིག་ཤེས་འདོད་ཆོས་ཅན་སྒྲ་ལྟ་བུ། དེ་ལས་གཞན་ལ་རྟགས་ཁོ་རང་མཉན་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རྟགས་ཁོ་རང་མི་འཇུག་པའི་ཕྱིར། ཐུན་མོང་མ་ཡིན་པའི་གི་གཏན་ཚིགས་ཟེར། ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས། དེ་ནས་གཞན་ལ། རྩོད་གཞི་ཆོས་ཅན་དེ་ལས་གཞན་ལ་འཇུག་པ་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ། གཞན་ལ་འཇུག་པའི་ཚེ་ན་ཐུན་མོང་བའི་གི་གཏན་ཚིགས་རེད་གསུངས་པ་རེད། ཐུན་མོང་བའི་གི་གཏན་ཚིགས་རེད། གཞན་ལ་འཇུག་པའི་ཚེ་ན་ཐུན་མོང་བའི་གི་གཏན་ཚིགས། དེ་ནས་གཉིས་པ་ལ་ཁ་ཅིག་གིས་ཤེས་འདོད་ཆོས་ཅན་ལས་གཞན་པའི་དོན་གང་ལ་ཟེར། ཀ་ཅིག་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ་ལས་ལྡོག་པ་གཞན་ལ་བྱེད་དོ། ཀ་ཅིག་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ་ལས་རྫས་གཞན་ལ་བྱེད། ཤེས་འདོད་ཆོས་ཅན་ལས་གཞན་པར་འཇུག་མི་འཇུག་ཟེར་བཤད་འོང་དུས་འཇུག་ས་གི་གཞན་པ་དེ་མཚན་གཞི་ག་འདྲ་བཟུང་དགོས། དང་པོ་ད་ཀ་ཅིག་ཤེས་འདོད་ཆོས་ཅན་ལས་ལྡོག་པ་གཞན་ལ་ཟེར་ན། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ཐུན་མོང་མ་ཡིན་པའི་གི་གཏན་ཚིགས་མ་ཡིན་པར་ཐལ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་གྱི་རྟགས་བཀོད་འོང་དུས། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་རྟགས་བཀོད་འོང་དུས་རེད། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་གི་ཐུན་མོང་མ་ཡིན་པའི་གི་གཏན་ཚིགས་མ་ཡིན་པར་ཐལ། མཉན་བྱ་སྒྲ་ལས་ལྡོག་པ་གཞན་རྔ་སྒྲ་སོགས་ལ་འཇུག་པའི་ཕྱིར་གསུངས། ཕྱི་མ་ལྟར་རྫས་གཞན་ཀ་ཅིག་ཤེས་འདོད་ཆོས་ཅན་ལས་རྫས་གཞན་ལ་འཇུག་པའི་གཏན་ཚིགས་དེ་ལ། ཐུན་མོང་བའི་གི་མ་ངེས་པའི་གཏན་ཚིགས། མ་ངེས་པའི་རྟགས་གང་ཞིག་གོང་དུ་ཕྱིན་འགྲོ་འདུག་དེ་ནས་ཀ་ཅིག་ཤེས་འདོད་ཆོས་ཅན་ལས་རྫས་གཞན་ལ་མི་འཇུག་པའི་གི་མ་ངེས་པའི་གཏན་ཚིགས་དེ་ལ་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་ཞེས་འཇོག་དགོས། ཀ་ཅིག་ཤེས་འདོད་ཆོས་ཅན་ལས་གཞན་ཟེར་རྒྱུ་དེ་རྫས་གཞན་པ་ལ་བྱེད་དགོས་ཟེར་ནམ་ཟེར། དེ་ནས་བྱེད་སྟངས་དེ་སྐད་ཅིག་གིས་སྟོང་པ་དོན་བྱེད་ནུས་པས་སྟོང་པར་སྒྲུབ་པའི་ཐུན་མོང་མ་ཡིན་པའི་གི་གཏན་ཚིགས་ཡིན་པར་ཐལ། དེ་སྐད་ཅིག་གིས་སྟོང་པ་ལས་རྫས་གཞན་ལ་མི་འཇུག་པའི་ཕྱིར་ཞེ་ན་ཟེར། བྱེད་སྟངས་དེ་སྐད་ཅིག་གིས་སྟོང་པ་དོན་བྱེད་ནུས་པས་སྟོང་པར་སྒྲུབ་པ། སྐད་ཅིག་གིས་སྟོང་པ་ཆོས་ཅན། སྐད་ཅིག་མ་ཡིན་པ། སྐད་ཅིག་གིས་སྟོང་པ་ཆོས་ཅན། དོན་བྱེད་ནུས་པས་སྟོང་པ་ཡིན་པར་ཐལ། བྱས་པས་སྟོང་པ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ། ཐུན་མོང་མ་ཡིན་པའི་གི། ཐུན་མོང་མ་ཡིན་པའི་གི་གཏན་ཚིགས་ཡིན་པར་ཐལ། དེ། བྱས་པས་སྟོང་པའི་ཕྱིར་ཟེར་བ་རེད། བྱས་པས་སྟོང་པའི་ཕྱིར་ཞེས་པའི་རྟགས་དེ་སྐད་ཅིག་གིས་སྟོང་པ་ལས་རྫས་གཞན་ལ་མི་འཇུག་པའི་ཕྱིར། སྐད་ཅིག་གིས་སྟོང་པ་ལས་རྫས་གཞན་ལ། སྐད་ཅིག་གིས་སྟོང་པ་དེ་མ་ཡིན་པ། སྐད་ཅིག་གིས་སྟོང་པ་ལས་རྫས་གཞན་ལ་བྱས་པས་སྟོང་པའི་ཕྱིར་ཞེས་པའི་གི། སྐད་ཅིག་གིས་སྟོང་པ་ལས་རྫས་གཞན་ལ་དེ་ནི་བྱས་པས་སྟོང་པའི་ཕྱིར་ཞེས་པའི་རྟགས་མི་འཇུག་པའི་ཕྱིར་ཞེ་ན། དེ་གཉིས་ཀྱི་དོན་མ་ཡིན་ཏེ་ཟེར། ད་རང་ལུགས་གོང་དུ་ཟེར་ན། ཤེས་འདོད་ཆོས་ཅན་ལས་དོན་གཞན་ཟེར་གྱི་དེ་གཉིས་ཀྱི་དོན་མ་ཡིན་ཏེ། རྟགས་སུ་བཟུང་བྱ་དེ་ཤེས་འདོད་ལས་གཞན། མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་ངེས་པར་ནུས་པ་ལ། སྐབས་བབ་ཀྱི་རྒོལ་བ་གང་ལ་མ་ངེས་པའི་གཏན་ཚིགས་སུ་སོང་བའི་རྒོལ་བ་དེ། ངེས་པར་ནུས་པ་ལ་ཐུན་མོང་བ། དེ་འདྲའི་རྟགས་དེ། དེ་ནས་ཤེས་འདོད་ཆོས་ཅན་ལས། མཐུན་ཕྱོགས་དང་གཞན། མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་གོ་དགོས་རེད་ཟེར། ཤེས་འདོད་ཆོས་ཅན་ལས་གཞན་ཙམ་ལས་མ་རེད། ཤེས་འདོད་ཆོས་ཅན། ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་ཡིན་ན། ཀ་ཅིག་ཤེས་འདོད་ཆོས་ཅན་ལས་གཞན་ལ་མི་འཇུག་པས་ཁྱབ་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན་ཟེར་བ། ཀ་ཅིག་ཤེས་འདོད་ཆོས་ཅན་ལས་གཞན་ལ་འཇུག་པར་ཐལ་ཟེར་ན་འདོད་ཟེར། དེ་ནས་ཁོ་ཐུན་མོང་ཡིན་གྱི་མ་ངེས་པའི་གཏན་ཚིགས་ཡིན་པར་ཐལ། ཀ་ཅིག་ཤེས་འདོད་ཆོས་ཅན་ལས་དོན་གཞན་ལ་འཇུག་པའི་གཏན་ཚིགས་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར། དེ་ནས། ཐུན་མོང་དང་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་སུ་བཞག་འོང་དུས། སྐད་ཅིག་ཤེས་འདོད་ཆོས་ཅན་ལས་གཞན་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་ངེས་པ་ནུས་པ་དེ་ལ་ཐུན་མོང་བའམ། མི་ནུས་པ་དེ་ལ་ཐུན་མོང་མ་ཡིན་པའི་གཏན་ཚིགས་སུ་འཇོག་རེད་མ་གཏོགས། སྐབས་འདི་སྐད་ཅིག་ཤེས་འདོད་ཆོས་ཅན་ལས་གཞན་པ་ལ་འཇུག་མི་འཇུག་གི་ཐོག་ནས་བཞག་ས་ཡོད་མ་རེད་ཟེར་འདུག་མི་ནུས་པ་ལ་དེ་ནི་ཐུན་མོང་མ་ཡིན་པ་འཇོག་པའི་ཕྱིར་གསུངས། དེ་མ་ངེས་པའི་གཏན་ཚིགས་དེ་ལ་དེ་ནི་གཉིས་སུ་འགྱུར་བའི་ཚུལ་ཟེར། ད་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་གཏན་ཚིགས་གཉིས་སུ་འགྱུར་བའི་ཚུལ། གཉིས་སུ་འགྱུར་བའི་ཚུལ་ཟེར། དེ་ནས་དེའི་རྒྱུ་མཚན་ལ་རྩོད་པ་སྤང་བ། དེའི་རྒྱུ་མཚན་ལ་རྩོད་པ་སྤང་བ། གསུམ་པ་ནི། ངོ་བོ་ཐ་དད་ལ་དཔེ་དང་རྩོད་གཞིར་འགྱུར་བའི་ཚུལ། ངོ་བོ་གཅིག་ལ་གཞན་སེལ་གྱི་འཇུག་ཚུལ་གྱི་དཔེ་དང་རྩོད་གཞིར་འགྱུར་བའི་ཚུལ་གསུམ་ལས། ད་གོ་སླ་བ་རེད། འདི་ན་དང་པོ་ནི། མེ་དང་མི་རྟག་པ་སྒྲུབ་པ་ན་ཟེར། བསྒྲུབ་བྱའི་ཆོས་མེ་དང་མི་རྟག་པ་སྐབས་ཤིག་ན་སྒྲུབ་འོང་དུས་ལ། དེ་ནས་ལ་དང་སྒྲ་དེ་རྩོད་གཞི་དུ་འགྱུར་རེད། ད་གོ་སླ་མོ་རེད། ལ་དང་སྒྲ་དེ་རྩོད་གཞི་དུ་འགྱུར། ཚོགས་བུམ་དང་དུ་བ་དཔེར་འགྱུར་བ་ལྟ་བུ་རེད། ཚོགས་བུམ་དང་། མེ་འབར་སའི་གི་ཁང་པ་ཚོགས་བུམ་དང་བུམ་པ་དཔེར་འགྱུར་བ་རེད་གསུངས་པ་རེད། དེ་ནས་དེ་ད་ངོ་བོ་ཐ་དད་ལ་དཔེ་དང་རྩོད་གཞིར་འགྱུར་བའི་ཚུལ་ཟེར། ངོ་བོ་གཅིག་པའི་ཆོས་ཡོད་རེད་ལ། ངོ་བོ་གཅིག་པའི་ཆོས་དེ་ལ་གཞན་སེལ་གྱི་འཇུག་ཚུལ་གྱི་དཔེ་དང་རྩོད་གཞིར་འགྱུར་རྒྱུ་ཡོད་རེད། གཞན་སེལ་གྱི་འཇུག་ཚུལ་གྱི་ལྡོག་པ་ཐ་དད་བྱས་ནས། ལྡོག་པ་ཐ་དད་པ་བཞག་ནས་དེ་དཔེ་དང་རྩོད་གཞིར་འགྱུར་བ། ཐ་སྙད་གྲུབ་མ་གྲུབ་ཀྱི་དཔེ་དང་རྩོད་གཞིར་འགྱུར་བ། སྤྱི་དང་བྱེ་བྲག་གི་དཔེ་དང་རྩོད་གཞིར་འགྱུར་བ་ཡོད་རེད། སྐད་ཅིག་བསྒྲུབ་བྱ་སྒྲུབ་འོང་། དང་པོ་ནི། བུམ་པའི་ལྡོག་པ་ཆོས་ཅན། གཞན་སེལ་གྱི་ཐ་སྙད་བྱར་རུང་སྟེ། དངོས་འགལ་བཅད་ནས་འཇུག་པར་བྱ་བ་ཡིན་པའི་ཕྱིར་ཟེར་བ་ལྟ་བུ་དེ་རེད། ཐ་སྙད་གྲུབ་མ་གྲུབ་ཀྱི་དེ་ནི་དཔེ་དང་རྩོད་གཞིར་འགྱུར་བ་རེད། བུམ་པའི་ལྡོག་པ་ལ་གཞན་སེལ་གྱི་ཐ་སྙད་དེ་མ་གྲུབ། དེ་ནས་མི་རྟག་པའི་ལྡོག་པ་ལ་གཞན་སེལ་གྱི་ཐ་སྙད་གྲུབ་ཟིན་པའི་ཀ་བ་གཅིག་དགོས་པ་དེ་འདྲ་བ་དེ་ལ། དེ་ནས་བུམ་པའི་ལྡོག་པ་ལ་གཞན་སེལ་གྱི་ཐ་སྙད་རུང་མི་རུང་གི་ཤེས་འདོད་ཞུགས་ན། དེ་ལ་འདི་འདྲ་བྱས་ནས་རྟགས་བཀོད་མ་རེད། བུམ་པའི་ལྡོག་པ་ཆོས་ཅན། གཞན་སེལ་གྱི་ཐ་སྙད་བྱར་རུང་སྟེ། དངོས་འགལ་བཅད་ནས་འཇུག་པར་བྱ་བ་ཡིན་པའི་ཕྱིར། དངོས་འགལ་བཅད་ནས་འཇུག་པ་ནི་གཞན་སེལ་ཡུལ་ཅན་ཡིན་པ་ཞེས། དངོས་འགལ་བཅད་ནས་འཇུག་པར་བྱ་བ་ཡིན་པའི་ཕྱིར་ཟེར། དངོས་འགལ་བཅད་ནས་འཇུག་པར་བྱ་བ་ཟེར་ན་བྱ་བ་འདི་དངོས་འགལ་བཅད་ནས་འཇུག་པའི་གི་ཡུལ། ཡུལ་དེ་ལ་གོ་རེད་གོ། ཡུལ་སེལ་བ་དེ་ལ་དངོས་འགལ་བཅད་ནས་འཇུག་པ། བྱ་བའི་འཇུག་པའི་བྱ་བ། དེ་རེད། དེ་ནས་དངོས་འགལ་བཅད་ནས་འཇུག་པའི་བྱ་བ། བྱ་བ་འདི་སྐབས་འགར་ལས་ལ་གོ་རྒྱུ་ཡོད་རེད། སྐབས་འགར་དེ་ནས་བྱེད་པ་པོ་གང་ཞིག་གིས་རང་དང་རྫས་གཞན་མེད་པའི་གི་བྱ་བ་གང་ཞིག་བྱེད་པའི་ཆ་གཅིག་ལ་བྱ་བ་ཟེར་གོ་རྒྱུ་ཡོད་རེད། དེ་ཡིན་དུས་འདིར་དངོས་འགལ་བཅད་ནས་འཇུག་པར་བྱ་བ་ཟེར་དུས་སེལ་བ་ཁོ་རང་གོ་རེད། སེལ་བ་ཁོ་རང་དངོས་འགལ་བཅད་ནས་འཇུག་པར་བྱ་བའི་གི་ཡུལ་དེ་ལ་བྱ་བ་ཟེར་འགྲོ། ཡུལ་དེ་དངོས་ཀྱི་ཡུལ་དེ་ལ་བྱ་བ་ཟེར་འགྲོ། དེ་ཡིན་དུས་ན་དེ་ཡིན་པའི་ཕྱིར། མི་རྟག་པའི་ལྡོག་པ་བཞིན་ནོ་ཟེར་བ་ལྟ་བུ། བུམ་པའི་ལྡོག་པ་ཆོས་ཅན། རྟག་པ་ཡིན་ཏེ། ཁྱོད་དང་སྐད་ཅིག་མའམ་མ་ཡིན་པའི་གཞི་མཐུན་པ་ཡིན་པའི་ཕྱིར། དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་བཞིན་ཟེར་བ་ལྟ་བུ། དེ་འདྲ་ཡང་དེ་ནི་དཔེ་དང་རྩོད་གཞི་འགྱུར་རེད། ཐ་སྙད་གྲུབ་མ་གྲུབ་གོང་གི། ཐ་སྙད་གྲུབ་མ་གྲུབ་གོང་གི་རེད། ཡང་མི་རྟག་པའི་ལྡོག་པ་ལ་གཞན་སེལ་གྱི་ཐ་སྙད་མ་གྲུབ། བུམ་པའི་ལྡོག་པ་ལ་གཞན་སེལ་གྱི་ཐ་སྙད་གྲུབ་བསྡད་པའི་གང་ཟག་དེ་ལ་དེ་ཚོ་ཁ་སྐོང་འགྲོ་རུ་ཡོང་། མི་རྟག་པའི་ལྡོག་པ་ཆོས་ཅན། གཞན་སེལ་གྱི་ཐ་སྙད་བྱར་རུང་བར་ཐལ། དངོས་འགལ་བཅད་ནས་འཇུག་པར་བྱ་བ་ཡིན་པའི་ཕྱིར། དཔེར་ན་བུམ་པའི་ལྡོག་པ་བཞིན་ཟེར་བ་དང་། ངེས་པ་ཡོད་མ་རེད། ཀ་བ་གཅིག་རྒོལ་བ་སོ་སོ་གི་ཐ་སྙད་གྲུབ་མ་གྲུབ་ངེས་མ་ངེས་དེ་ལ་ལྟོས་དགོས་རེད་གསུངས། དཔེ་རྩོད་གཞི་འགྱུར་གྱི་དེ་ལ། གཉིས་པ་སྤྱི་དང་བྱེ་བྲག་གི་འགྱུར་བ་ལ་གཉིས་ལས། ཁྱབ་ཆེ་ཆུང་ནི། ཤེས་བྱ་ཙམ་ཆོས་ཅན། རང་བཞིན་གྱིས་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར། དཔེར་ན་དངོས་མེད་ཀྱི་ཤེས་བྱ་བཞིན། ཤེས་བྱ་དེ་ཁྱབ་བྱེད་རེད། དེ་ནི་ཤེས་བྱ་དེ་ཁྱབ་བྱེད། ཁོས་དེ་ལ་ཁྱབ་ཅིང་ཁོ་མེད་ན་དེ་མེད་པ། དེ་ནི་ཁོ་མེད་ན་དེ་མེད་པ་ཟེར། དེ་མེད་ཀྱང་ཁོ་ཡོད་ཆོག་པ་ཟེར་བ་ལྟ་བུ་དེ་རེད། ཁོ་ཁྱབ་བྱེད། དེ་ནི་དེ་ཡིན་དུས་ལས་ཤེས་བྱ་ཁྱབ་བྱེད་དངོས་མེད་ཀྱི་ཤེས་བྱ་དེ། དཔེར་ན་འདུས་མ་བྱས་ཀྱི་ནམ་མཁའ་དང་བུམ་པའི་ལྡོག་པ་ལྟ་བུ་རེད། དངོས་མེད་ཀྱི་ཤེས་བྱ་དེ། དངོས་མེད་ཀྱི་ཤེས་བྱ། མེད་པའི་ཤེས་བྱ་མ་རེད། ཤེས་བྱ་ཡིན་ན་ཡོད་པས་ཁྱབ་རེད། དངོས་མེད་ཀྱི་ཤེས་བྱ་ཆོས་ཅན་རེད། དེ་ནི་ཁྱབ་ཆེ་ཆུང་གི་ཁྱད་པར་ཡོད་རེད། ཤེས་བྱ་ཆོས་ཅན། རང་བཞིན་གྱིས་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར། རྟགས་བཀོད་མ་རེད། དེ་ནས་དངོས་མེད་ཀྱི་ཤེས་བྱ་འདུས་མ་བྱས་ཀྱི་ནམ་མཁའ་དང་བུམ་ལྡོག་ལྟ་བུའི་སྟེང་དུ། བདེན་རང་བཞིན་གྱིས་བདེན་གྲུབ་ཟེར་རང་བཞིན་གྱིས་མེད་པ་དབུ་མའི་གི་ལུགས་ལ་རྟགས་རིགས་བཀོད་སྟངས་རེད་གོ། འདི་མདོ་སྡེ་པའི་གྲུབ་མཐའ་རང་ཁོངས་འདྲ་འདི་འདྲ་ཡོད་མ་རེད། དེ་ཡིན་ནའང་རྟགས་རིགས་དཔེ་བརྗོད་དང་བཞག་རེད། གྲུབ་མཐའ་ཁོ་རང་གི་ཡིན་གཅིག་མིན་གཉིས་གྲུབ་མཐའ་ཁོ་རང་གི་ནང་དུ་ཡོད་བསྡད་པ་ཁས་ལེན་ཐུབ་འདུག་མིན་གྱི་དཔེ་བརྗོད་ཅིག་དགག་དགོས་པའི་ངེས་པ་ཅི་ཡང་མ་རེད། རིགས་གཏེར་རྩ་འགྲེལ་གཉིས་ཆར་གྱི་སྐབས་སུ་དེ་འདྲ་གི་དཔེ་བརྗོད་མང་པོ་ཡོད་རེད། ཡང་ཐེག་ཆེན་དབུ་མའི་ལུགས་དེ་བཤད་བསྡད་པའི་གི་དཔེ་བརྗོད་རྟགས་རིགས་ཀྱི་དཔེ་བརྗོད་མང་པོ་བཀོད་ཟིན་ཡོད་རེད། དེ་ཡིན་དུས་ས་ལེམ། དེ་ནི་རང་བཞིན་གྱིས་མེད་དེ་ཟེར། དངོས་མེད་ཀྱི་ཤེས་བྱ་འདུས་མ་བྱས་ཀྱི་ནམ་མཁའ་དང་བུམ་སྟོང་ལྟ་བུ་དེ་རང་བཞིན་མེད་པ་རྟོགས་ཚར་ནས། རེད་ལམ། ཤེས་བྱ་ཙམ་གྱི་སྟེང་དུ་ད་དུང་རང་བཞིན་གྲུབ་མ་གྲུབ་ཀྱི་སྒྲོ་འདོགས་ཆོད་མ་ཐུབ། འོ་ཤེས་བྱ་ཙམ་ཟེར་ན་ཤེས་བྱ་ལྟར་རང་བཞིན་གྱིས་མེད་པ་རྟོགས་མ་ཐུབ། ཤེས་བྱ་ཡིན་པར་འགའ་ཞིག་རང་བཞིན་གྱིས་མེད་པ་རྟོགས་ཐུབ་པ་དེ་འདྲའི་གཞི་མཐུན་པ་ཡོད་པའི་ཕྱིར་ཟེར་འོང་དུས་ད་འདོད་ཟེར་བ་རེད། དེ་ཡོད་པ་རེད། དེ་ཡོད་འོང་དུས་ཤེས་འདོད་ཀྱི་སྐོར་དེ་ཡག་མོ་ཟེར་ན་འགྲོ་ཆོག་རེད། དེ་ནས་དེ་འདྲ་བ་དེ་ལ་ད་ཤེས་བྱ་ཆོས་ཅན་རང་བཞིན་གྱིས་མེད་དེ་བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར། དཔེར་ན་དངོས་མེད་ཀྱི་ཤེས་བྱ་བཞིན་ཞེས་པ་ལྟ་བུ་རེད། ཅེས་ཟེར་རག་གི། དཔེ་དང་རྩོད་གཞི་འབྱུང་རེད། དེ་ནས་ཤེས་དེ་དཔེ་འཇོག་ཟེར་རག་དེ་རྩོད་གཞི་འབྱུང་བ་དེ་དེ་འདྲ་འགྲོ་སྟངས་ཡོད་ཡིན་ས་མ་རེད། རྟགས་རིགས་ཀྱི་སྐོར་དེ་ལ་དཔེ་དང་དེ་ནས་བསྒྲུབ་བྱའི་ཆོས་ཁ་རོ་དཔེ་དང་རྟགས་རིགས་ཀྱི་དཔེ་གཉིས་འདྲ་མ་རེད། མ་རྩ་བཞག་སྟངས་འདྲ་དང་ཆ་རྐྱེན་ཚང་དགོས་མཁན་ཆེན་པོ་ཡོད། དོན་དག་ཆེན་པོ་ཡོད་རེད། དེ་ནས་མི་ཤེས་བྱ་རང་བཞིན་མེད་པ་རྟོགས་ནས། བུམ་པ་རང་བཞིན་མེད་པ་མ་རྟོགས་ཟེར་བ་ལྟ་བུ་དེ་འོང་མ་རེད། བུམ་པ་རང་བཞིན་མེད་པ་ཀ་བ་རང་བཞིན་མེད་པའི་ཤེས་བྱའི་ཆོས་ནང་ཚན་ཤེས་བྱ་ཁོའི་ཆ་བཞག་གང་ག་རང་བཞིན་མེད་པ་མ་རྟོགས་ན་ཤེས་བྱ་ཁོ་རང་བཞིན་མེད་པ་རྟོགས་པ་གི་ཚད་མ་དེ་འོང་རྒྱུ་ཡོད་མ་རེད། དེ་ནི་དེ་ཡིན་དུས་དངོས་མེད་ཆོས་ཅན་བདེན་པ་མེད་དེ་གཅིག་དང་དུ་མའི་རང་བཞིན་དང་བྲལ་ཞིང་དཔེར་ན་ཤེས་བྱ་བཞིན་ཟེར་བ་ལྟ་བུ། བེམ་པོ་ཆོས་ཅན་བདེན་པ་མེད་དེ་གཅིག་དང་དུ་མའི་རང་བཞིན་དང་བྲལ་ཞིང་དཔེར་ན་དངོས་པོ་བཞིན་ཟེར་བ་ལྟ་བུ་དེ་འདྲའི་ཆེད་གོ་འོང་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ནས་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར། དོན་སྒྲ་ཆོས་ཅན། སྒྲ་ཆོས་ཅན་རེད་ད། དེ་ཡིན་དུས་སྒྲ་ཆོས་ཅན་མི་རྟག་པར་ཐལ། དེ་རེད་གོ། དེ་ནི་དོན་སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ་བྱས་པ་ཡིན་པའི་ཕྱིར་དཔེར་ན་སྒྲ་བཞིན་ཞེས་པ་ལྟ་བུ་ཡོང་རྒྱུ་མེད་པ་རེད་གསུངས་པ་རེད། སྐབས་བབ་ཀྱི་རྒོལ་བ་ཁོ་རང་གི་ཤེས་བརྗོད་དུ་བཏང་དགོས་རེད། ད་ལྟའི་ཤེས་བརྗོད་ཀྱི་བློ་གི་རིམ་པ་གི་ཚུལ་དེ་དང་བསྟུན་དགོས་རེད། དཔེར་ན་དངོས་མེད་ཀྱི་ཤེས་བྱ་བཞིན་ཞེས་པ་ལྟ་བུ། གལ་ཏེ་ཤེས་དང་བྱེ་བྲག་རྩོད་གཞི་དུ་དཔེར་རུང་ན་གཉིས་གཞིའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་ན་སྒྲ་ཙམ་རྩོད་གཞི་དུ་རྔ་སྒྲ་དཔེར་རུང་བ་མཚུངས་སོ་ཞེ་ན་ཟེར། ཤེས་དང་བྱེ་བྲག་རྩོད་གཞི་དུ་དཔེར་རུང་ཟེར་གོང་དུ་ཡིན་ན་གསུངས་ཟིན་ལ། དེ་ཡིན་ན་གཉིས་གཞིའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་མ་རེད། སྒྲ་ཆོས་ཅན་མི་རྟག་པར་ཐལ་གཉིས་གཞི་ཡིན་པས་ཟེར་རྟགས་བཀོད་འོང་དུས། གཉིས་གཞིའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ན་སྒྲ་ཙམ་རྩོད་གཞི་ཟེར་རྔ་སྒྲ་དཔེར་རུང་བ་མཚུངས་སོ་ཞེ་ན་མི་མཚུངས་ཏེ་ཟེར། ད་གཉིས་གཞི་དང་སྒྲ་གཉིས་པོ་དེ་མིང་དོན་གྱི་འབྲེལ་བ་གྲུབ་བསྡད་ཡོད་རེད། གཉིས་གཞི་མ་ངེས་ན་སྒྲ་ངེས་པ་ཡོད་མ་རེད། དེ་ནས་སྒྲ་ཞེས་པའི་ཐ་སྙད་ངེས་ཟིན་གྱི་སྒྲ་ངེས་པ་འགྲོ་མ་རེད། དེ་ནས་སྒྲ་ཞེས་པ་དོན་དུ་ངེས་སྒྲ་ངེས་དགོས་ན་རྣམ་པའི་གཉིས་གཞི་ངེས་དགོས་རེད། དེ་ནས་གཉིས་གཞི་ལ། དེ་ནས་ཟེར། སྒྲ་ལ་རྟག་མི་རྟག་གི་ཐེ་ཚོམ། རྟག་མི་རྟག་གི་ཐེ་ཚོམ་ཟ་ན་གཉིས་གཞི་ལ་རྟག་མི་རྟག་གི་ཐེ་ཚོམ་ཟ་འདུག་རེད། དེ་དོན་དག་གཅིག་པ་རེད་དེ། སྒྲ་ལ་རྟག་མི་རྟག་གང་ཡིན་བསམ་མི་རྟག་པའི་ཤེས་འདོད་ཞུགས་ལ་གཉིས་གཞི་ལ་མི་རྟག་པའི་གི་སྒྲོ་འདོགས་ཆོད་ནས་བསྡད་ཡོད་པ་ལྟ་བུ་དེ་འདྲ་འོང་སྲིད་མ་རེད། དེ་ནི་མ་རྩ་སྒྲ་དང་གཉིས་གཞི་གཉིས་པོ་མིང་དོན་གྱི་འབྲེལ་བ་གྲུབ་ཡོད་རེད། སྒྲ་དང་གཉིས་གཞི་གཉིས་པོ་སྒྲ་ཆོས་མི་རྟག་གཉིས་གཞི་ཡིན་པའི་ཕྱིར་གྱི་རྟགས་དེ་བཀོད་འོང་དུས་མིང་དོན་གྱི་འབྲེལ་བ་ངེས་པའི་གི་གང་ཟག་ངེས་ཚར་བའི་གང་ཟག་འགོད་ཡུལ་གཅིག་ཡོད་རེད། མིང་དོན་གྱི་འབྲེལ་བ་མ་ངེས་པའི་གང་ཟག་གི་ངོ་ལ་བཀོད་རྒྱུ་གཅིག་ཡོད་རེད། མིང་དོན་གྱི་འབྲེལ་བ་མ་ངེས་པའི་གང་ཟག་གི་ངོ་ལ་བཀོད་འོང་དུས་ཕྱོགས་ཆོས་གྲུབ་མ་རེད། མིང་དོན་གྱི་འབྲེལ་བ་ངེས་བསྡད་པའི་གང་ཟག་དེ་ལ་རྟགས་བཀོད་འོང་དུས་ཁྱབ་པ་གྲུབ་ཐུབ་མ་རེད། སྒྲ་རྟག་མི་རྟག་ཤེས་འདོད་ཞུགས་ར་ད་གཉིས་གཞི་རྟག་མི་རྟག་ཤེས་འདོད་ཞུགས་བསྡད་པའི་གང་ཟག་ར་དེ་ནི་གཉིས་གཞི་རྟག་མི་རྟག་ཤེས་འདོད་ཞུགས་བསྡད་པའི་གང་ཟག་ལ་མི་རྟག་པར་ཐལ་གཉིས་གཞི་ཡིན་པའི་ཕྱིར་ཟེར་ན་ཆ་འདྲ་འོང་རྒྱུ་ཡོད་མ་རེད། དེ་ཡིན་དུས་ལ་དཔེར་ན་སྒྲ་མི་རྟག་པ་ལ་ཤེས་འདོད་ཞུགས་འདུག་དུས་མི་རྟག་པ་ཡིན་པའི་ཕྱིར། མི་རྟག་པ་ཡིན་པར་ཐལ་མི་རྟག་པ་ཡིན་པའི་ཕྱིར་ཟེར་བ་ནང་བཞིན་རེད་གསུངས་ཟེར་རེད་ཟེར། དོན་དེ་མིང་དང་དོན་གྱི་ཁྱད་པར་ཚིག་མི་འདྲ་འདུག་རེ་འཛོམས་དོན་དག་གཅིག་པ་རེད་དེ། དེ་ནས་རུང་བ་མཚུངས་སོ་ཞེ་ན་མི་མཚུངས་ཏེ། དངོས་མེད་ཀྱི་ཤེས་བྱའི་སྟེང་དུ་ཟེར། དེ་ནས་བདེན་པའི་གཅིག་དང་དུ་མ་དང་བྲལ་ན་རང་བཞིན་མེད་པས་ཁྱབ་ཞེས་པའི་ཆ་འདྲ་ངེས་ནས་ཤེས་བྱ་ཙམ་གྱི་སྟེང་དུ་ད་དུང་གཅིག་དང་དུ་མའི་རང་བཞིན་དང་བྲལ་བ་ཡིན་ནམ་རང་བཞིན་བདེན་པ་མེད་པས་ཁྱབ་པ་གི་ཤེས་བྱ་ཙམ་གྱི་སྟེང་དུ་དེའི་ཆ་འདྲ་མ་ངེས་པ་ཡོད་པའི་ཕྱིར་ཟེར། རྔ་སྒྲའི་སྟེང་དུ་གཉིས་གཞི་ལ་མི་རྟག་པས་ཁྱབ་པ་ངེས་ན་སྒྲ་ཙམ་གྱི་སྟེང་དུ་མ་ངེས་པ་མི་སྲིད་པའི་ཕྱིར་ཏེ་ཟེར། རྔ་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ན་ད་རྔ་སྒྲ་དཔེ་ཁུངས་ཆོད་ར། སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཟེར་དུ། ཁྱབ་འབྲེལ་ངེས་ཚར་བ་ཅིག་དགོས་རེད། མ་རྩ་བ་འཛིན་རྟགས་རིགས་ཀྱི་དཔེ་ཟེར་དཔེ་ཡང་དག་ཟེར་གྱི་དེ་ལ། ཁྱབ་འབྲེལ་ངེས་བསྡད་པ་ཅིག་དེ་ཁོ་ཡིན་པ་ངེས་པ་ཙམ་གྱིས་འགྲིག་སྲིད་ཡོད་མ་རེད་དེ། ཁྱབ་འབྲེལ་ངེས་པ་དགོས་རེད། རྔ་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ནས། སྒྲ་ཙམ་གྱི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་མ་ངེས་པ་མི་སྲིད་པའི་ཕྱིར་ཏེ་ཟེར། དེ་རྒྱུ་མཚན་ག་འདྲ་རེད་ཟེར་འོང་དུས། ཤེས་བྱ་ཙམ་འཛིན་པའི་ཚད་མས་གཅིག་དང་དུ་བྲལ་མ་གྲུབ་ཅིང་། སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་པའི་ཕྱིར་ཟེར། རྔ་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་མ་ངེས། མི་རྟག་པས་ཁྱབ་པ་ངེས་ན་སྒྲ་ཙམ་གྱི་སྟེང་དུ་མ་ངེས་པ་ཡོད་མ་རེད་ཟེར། མཉན་བྱ་ལ། དེ་ནས་སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་པའི་ཕྱིར། སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་སྟེ། དེ་ནས་མཉན་བྱ་སྒྲ་ཡི་མཚན་ཉིད་ཡིན་པའི་ཕྱིར། དེ་ནས་གཅིག་དུ་བྲལ། གཅིག་དུ་བྲལ། གཅིག་དུ་བྲལ་ཤེས་བྱའི་མཚན་ཉིད་མ་ཡིན་པའི་ཕྱིར། ཁོ་མིང་དོན་གྱི་འབྲེལ་བ་ཡོད་མ་རེད། འདི་གཉིས་མིང་དོན་གྱི་འབྲེལ་བ་ཆགས་ཏེ། སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་པའི་ཕྱིར་རོ་ཟེར། སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་མ་རེད། སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་འོང་དུས་ལ། དེ་ནས་རྔ་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་ལ། དེ་ནས་སྒྲ་ཙམ་ལ་མི་རྟག་པས་ཁྱབ་པ་མ་ངེས་ན་འདུག་ཐབས་ཡོད་མ་རེད། དེ་འདྲ་འདུག་ཐུབ་སྲིད་ཡོད་མ་རེད། དེ་ནས་སྒྲ་ཙམ་ལ་མི་རྟག་པས་ཁྱབ་པ་མ་ངེས་ན། རྔ་སྒྲའི་སྟེང་དུ་སྒྲ་ཙམ་ལ་མི་རྟག་པས་ཁྱབ་པ་མ་ངེས་ན། རྔ་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ཐབས་ཡོད་མ་རེད། རྔ་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་ངེས་ན། རྔ་སྒྲའི་སྟེང་དུ་སྒྲ་ཙམ་ལ་མི་རྟག་པས་ཁྱབ་པ་ངེས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཉིས་ངེས་དགོས་པ་རེད། དེ་ནས་སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་པའི་ཕྱིར། མཉན་བྱ་མ་ཡིན་པའི་གི་སྒྲ་ཙམ་མེད་པའི་ཕྱིར་ཟེར། སྒྲ་ཙམ། མཉན་བྱ་མ་ཡིན་པའི་གི་སྒྲ་ཙམ་མེད་པ་གཅིག་དང་། དེ་ནས་མཉན་བྱ་དེ་སྒྲ་ཙམ་གྱི་དོན་ལྡོག་ཡིན་པའི་ཕྱིར། མཉན་བྱ་དེ་སྒྲ་ཙམ་གྱི་དོན་ལྡོག་རེད། མཉན་བྱ་ངེས་བསྡད་ན་སྒྲ་ཙམ་ངེས་པ་རེད་བསྡད་པ་རེད། སྒྲ་ངེས་པ་རེད་བསྡད་པ་རེད། མཉན་བྱ་ངེས་པ་རེད་བསྡད་ན། དེ་ཡིན་དུས་སྒྲ་ཙམ་འཛིན་པའི་ཚད་མས་མཉན་བྱ་གྲུབ་པའི་ཕྱིར། དེ་བཞིན་དུ་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡི་བྱས་པ་ཡིན་པའི་ཕྱིར། དཔེར་ན་རྔ་སྒྲ་བཞིན་ཞེས་པ་ཡང་བྱེ་བྲག་དཔེར་འགྱུར་བ་ཡིན་གསུངས་པ། ཉོན་མོངས་པ་ཇི་ལྟར་འཇོམས་པ་དང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་འཇུག་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སོ་སོའི་རབ་ཏུ་བསྔོ་བ།